བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཐོག་བསྐྱར་ཞིབ་ཆེད་འཛུགས་ཚོགས་ཆུང་གི་ལས་དོན་དང་ཁྲིམས་འཆར་སྙན་སྒྲོན་གནང་མཁན་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། མཛད་གཙོ་རྣམ་པ་ལས་ཁུངས་ནས་འཕོ་འགྱུར། ཚིག་གསར་པ་དང་པོ། སྲིད་སྐྱོང་དང་བཀའ་བློན་བྱེ་བྲག་པའམ་བཀའ་ཤག་ཡོངས་རྫོགས་ལས་ཁུར་ནས་འཕོ་འགྱུར་གསར་འཇུག་ཆགས་བསྡད་ཡོད་རེད། ཀ་པ། སྤྱི་འཐུས་སུ་ཞིག་གིས་སྲིད་སྐྱོང་དང་བཀའ་བློན་བྱེ་བྲག་པའམ་བཀའ་ཤག་ཡོངས་རྫོགས་ལས་ཁུར་ནས་འཕོ་འགྱུར་གཏོང་དགོས་པའི་གྲོས་འཆར་བཏོན་ཚེ། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྩ་འབོར་བཞི་ཆ་གཅིག་ལས་མ་ཉུང་བའི་མཚན་རྟགས་བཀོད་ནས་སྙན་ཤོག་གྲོས་ཚོགས་ཚོགས་འདུ་མ་འཚོགས་གོང་ཚོགས་དྲུང་ལས་ཁུངས་སུ་ཉུང་མཐར་ཉིན་14་སྔོན་གཏོང་དགོས་ཁ། གྲོས་འཆར་དེ་བཞིན་གྲོས་ཚོགས་ཀྱི་ལས་རིམ་དུ་འཇུག་འོས་མིན་ཚོགས་གཙོ་སྦྲེལ་པོས་གནད་དོན་རྒྱུས་ལོན་བྱས་རྗེས་བཅའ་ཁྲིམས་དང་སྒྲིག་གཞི་གང་འགལ། སྒྲིག་གཞི་ཁག་འགལ་མིན་དགོངས་དཔྱད་ཀྱིས་ཐག་གཅོད་བྱ་རྒྱུ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ལ་ཡང་རྒྱབ་སྐྱོར་ཞུ་གི་ཡོད། སྤྱི་འཐུས་ཟླ་བ་ཕུན་ཚོགས་ལགས། སྤྱི་འཐུས་ཀརྨ་དགེ་ལེགས་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་འདི་ཚོགས་དུས་སྔ་མའི་ནང་ལ་ཡང་བརྗེ་པོ་དང་པོ་ཟིན་པ་རེད། དེ་དུས་ད་ལྟའི་འདིའི་ཆ་ལ་ཡང་བརྗེ་པོ་གཉིས་པ་ཐོག་ལ་ཡང་ཕེབས་དགོས་མེད་འགྲོ་བསམ། བརྗེ་པོ་དང་པོ་མ་བརྗེ་རང་བརྗེ་ཆགས་དགོས་རེད་མོ། ཚིག་བརྗོད་དེ་གསར་པ་ཆགས་བསྡད་རེད་བ། སྤྱི་འཐུས་ཟླ་བ་ཕུན་ཚོགས་ལགས། ཚོགས་ཆུང་གི་འདི་གནང་མེད་འདི། སྔོན་མ་ཚོགས་ཆུང་མེད་པ་ནང་བཞིན་ཞིག་གནང་བཞག་ལས་བསྡོམས་གནང་སྟངས་དང་དེ་གའི་ཚང་མར་གཟིགས་པ་ཡིན་ན། དེ་སྔོན་ཚོགས་ཆུང་ཁྱོན་ནས་མེད་པ་ཅིག་དང་ད་ལྟ་ཚོགས་ཆུང་གསར་པ་ཞིག་སླེབས་བྱས་འདིའི་ཆ་ཚང་ཡང་བསྣམས་ཕེབས་ཀྱི་ཡོད་འགྲོ་ཞིག་འདུག་བྱས་ཙང་འདིའི་ཕྱག་ལས་གནང་ཕྱོགས་དང་གང་ཅིའི་ཐད་ནས་ཏག་ཏག་ཅིག་བསྡད་ཀྱི་མི་འདུག་ལ། གཉིས་པ་དེ་ལ་ཡ། དེ་གི་ཨ་ཡོད་ན་ཟེར་དྲི་བ་ཟེར་ན་མ་ཡང་འདི་བརྗོད་པ་དང་པོ་སོང་ཙང་། འོ་དེ་བྱས། དེ་ནས་གཉིས་པ་དེ་ལ་ཡ། མཛད་གཙོ་རྣམ་པ་འཕོ་འགྱུར་གྱི་སྐོར་ལ་ཡ། ད་ལྟ་འདི་གནད་དོན་སྤེལ་ཏེ་གྲངས་འཛིན་བཏང་ན་ག་འདྲས་ཡོད་ན། བཏང་བཞག་ན་འོས་པ་མི་འདུག་པས། གང་ཡིན་ཟེར་ན། མཛད་གཙོ་རྣམ་པ་བསྐོས་ནས་ཐུབ་ཀྱི་མ་རེད། འཕོ་འགྱུར་བཏང་ཡ་ཐོག་ལ་ང་ཚོ་བྲེལ་བ་ག་རེ་བྱེད་དགོས་འདུག་ཟེར་ཏེ་དྲི་བ་ཡིན། ཚོགས་ཆུང་གི་འདི་རྦད་དེ་རྩིས་མེད་རང་བཏང་ནས་གཅིག་འཁེལ་ཤག་འདི་ག་འདྲས་བྱས་ནས་འཁེལ་ཡོང་ཡིན་ཟེར་ནས་དྲི་བ་གཅིག་ཡིན། དེ་ནས་ངའི་དྲི་བ་གཉིས་པ་དེ་ལ་ད་བཀའ་ཤག་འཕོ་འགྱུར་བཏང་ཡག་གི་ཆ་རྐྱེན་གཅིག་འདི་ན་སོང་ཤག་ད་ཡིན་པ་ཡིན་ན་འོག་གི་གྲོས་ཆོད་དེ་འདྲའི་རིགས་ལ་ཆ་རྐྱེན་གཅིག་བཞག་ཤག་ཆ་རྐྱེན་དེའི་ནང་ལོགས་ལ་བཅའ་ཁྲིམས་དོན་ཚན་21པ་དང་81པ་ནང་གསལ་ལྟར་སྲིད་སྐྱོང་དང་བཀའ་བློན་གྱི་འོས་ཆོས་གང་རུང་མ་ཚང་བར་གྱུར་བ་ཟེར་ཏེ་དེ་བཞག་ཤག་དེ་ཡིན་དུས་གང་ལ་འདིའི་ཐོག་ལ་ངའི་དྲི་བ་ག་རེ་ཡོད་ཟེར་ན། བཀའ་བློན་ཡིན་ན་འདྲ་སྲིད་སྐྱོང་ཡིན་ན་འདྲ་བཀའ་ཤག་ཡོངས་རྫོགས་འཕོ་འགྱུར་བཏང་ཡ་ལ་ངེས་པར་དུ་བཅའ་ཁྲིམས་དོན་ཚན་21པའི་དོན་ཚན་གང་རུང་དང་འགལ་བ་མ་གཏོགས་གཞན་དག་ཅིག་འཕོ་འགྱུར་བཏང་ཡ་གི་ལམ་ཁ་མེད་རེད་པས། དེ་ནས་སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་དེ་ལ་ཡང་ད་ག་རང་རེད་ཤག་མདོར་བསྡུས་ན་སྤྱི་འཐུས་ཀྱི་འོས་ཆོས་གང་རུང་མ་ཚང་བ་ཆགས་པ་དེ་ལ་མ་གཏོགས་དེ་ལས་གཞན་པ་ལ་འཕོ་འགྱུར་བཏང་ཡ་གི་ལམ་ཁ་མེད་རྒྱུ་འདྲ་བོ་རེད། སྐུ་ངོ་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཆབ་སྲིད་པ་རེད། སྐུ་ངོ་ཚོགས་གཙོ་སྦྲེལ་པོ་གཙོས་པའི་སྤྱི་འཐུས་རྣམ་པ་ཆབ་སྲིད་པ་རེད། ཡིན་ན་ཁྲིམས་ཞིབ་པ་ཟེར་ཡ་དེ་ཆེད་ལས་ཀྱི་རང་བཞིན་རེད། དེ་ཆབ་སྲིད་པ་མ་རེད། དེ་བྱེད་དུས་ཙམ་པ་ལ་ཡ་ནི་དེ་གའི་དང་འཕོ་འགྱུར་གཏོང་སྟངས་དང་ང་ཚོ་གི་གཅིག་དེ་སྒང་ལ་ད་རྒྱ་གར་གྱི་རྩ་ཁྲིམས་གཞིར་བཟུང་ཡིན་ན་རྣམ་པ་ཚོ་གི་མང་པོ་ཅིག་གཟིགས་ཤག་ཨ་ནི་ཆ་རྐྱེན་དེ་གའི་ཚང་བའི་སྒང་ནས་ད་དུང་ཁོ་ཡར་གཅིག་བཏང་ཉིན་གཅིག་གི་བཏང་དེར་ཚོགས་ཆུང་གི་ཞིབ་འཇུག་མང་པོ་ཅིག་བྱེད་དགོས་འདུག་བ། དེ་བྱེད་དུས་དེ་གའི་ཆ་ཚང་ཇི་མ་ཇི་བཞིན་དུ་འགྲོ་དགོས་ཀྱི་མ་རེད། དེ་ཡིན་ན་ལས་ཆབ་སྲིད་པ་ནང་བཞིན་གྱི་ཆ་རྐྱེན་གཅིག་པ་གཅིག་གི་སྒང་ལ་བཞག་བཞག་པ་ཡིན་ན་ཨ་ནི་ཡང་གཅིག་དེའི་རྒྱབ་ལྗོངས་དེ་ག་ལ་ཅིག་དགོངས་པ་བཞེས་ཆོག་ནས་མིན་ན་དེ། འོས་བསྡུ་ཆེན་མོ་འགོ་བཙུགས་པའི་སྐབས་ལ་འོས་བསྡུའི་འགན་འཛིན་གྱིས་ཡག་པོ་མ་བྱས་པའི་གནས་སྟངས་དྲང་པོ་མ་བྱས་པའི་གནས་སྟངས་བྱུང་ཡིན་པ་ཡིན་ན་དེ་འཕྲལ་འཕོ་འགྱུར་གཏང་དགོས་གནད་འགག་ཡོད་རེད། དེ་མ་གཏོགས་ཡང་དེ་ཟླ་བ་1་གི་རྗེས་ལ་བསྐྱར་དུ་ཡོང་ང་བྱས་ནས་དེ་འདྲའི་གནས་སྟངས་བྱས་བསྡད་ན་ང་ཚོའི་ལས་དོན་གྱི་ཐོག་ལ་ཡང་འཐུས་ཤོར་འགྲོ་བ་དང་ལས་དོན་མང་པོ་ཞིག་འགྲོ་མ་ཐུབ་པའི་གནས་སྟངས་ཡོང་གི་མ་རེད་པས། འདི་གནད་འགག་ཆེན་པོ་རེད་ཤག་དེ་ལས་དཔག་པའི་ཡང་གྲོས་བསྡུར་མང་ཙམ་བྱས་བྱས་འདི་ཐོག་ལ་ཨ་ནི་རེ་རེ་བྱས་ནས་འགྲོ་དགོས་པ་འདི་གལ་ཆེན་པོ་རེད་ཤག་དེ་འདྲའི་གི་སྤྱི་འཐུས་མང་ང་དགོངས་འཆར་ཡོང་གི་ཡོད་པ་ན་ང་ཚོ་ཚོགས་ཆུང་ངོས་ནས་འདི་ལ་དགག་པ་ཞུ་གི་མེད་ཞུ་བས། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་ཕོགས་ཐོབ་སོགས་ཀྱི་སྒྲིག་གཞི་ཁག་ལོགས་ཀ་འདུག་ཨ། འདི་ནང་བཞིན་འཕོ་འགྱུར་བཏང་ཡག་གི་སྒྲིག་གཞི་དེ་ལོགས་ཀ་ཅིག་བཞག་གནང་ན་ག་འདྲ་ཆགས་ཡོད་ན་ཟེར་འདི་བཀའ་འདྲི་ཞུ་ཡ་ཡིན། སྲིད་སྐྱོང་དང་བཀའ་བློན་གཉིས་ཀ་ལོ་འཕོ་འགྱུར་གཏོང་སྟངས་དེ་གཅིག་པ་བཞག་བཞག་ན་ཏག་ཏག་ཅིག་བསྡད་ཡོད་ན་དེའི་སྒང་ལ་དགོངས་པ་ཅིག་བཞེས་ཡོད་ན་ཟེར་ཡ་དེ་དྲི་བ་དང་པོ་དེ་ཡིན། སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡ་ཞིག་དེ་ན་བླུགས་བཞག་ཡོད་རེད། ཨ་ནི་ད་ལྟ་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཞན་པ་ལ་ལག་པ་འཆང་འཕོ་འགྱུར་བཏང་ཡག་གི་སྐུ་དབང་དེ་ཡོད་ཤག་ཤག་བྱས། ལྷན་ཚོགས་དེ་འཛམ་བུ་གླིང་གི་དམངས་གཙོའི་རྒྱལ་ཁབ་ཚད་ལྡན། རྩ་ཁྲིམས་ཀྱི་བརྗིད་ཉམས་སྟངས་འཛིན་ཕྱག་ལེན་བསྟར་འགྲོ་རིང་གི་ཨ་རི་དང་ཡུ་རོབ་ཀྱི་དམངས་གཙོའི་རྒྱལ་ཁབ་ཚང་མ་ལ་སྤྱི་འཐུས་ལྷན་ཚོགས་ཀྱི་གནས་དབྱུང་བཏང་ཡག་གི་སྐུ་དབང་དང་ཐོབ་ཐང་འཛིན་སྐྱོང་ལ་ཡོད་རེད། འདི་ཁྱེད་རང་ཚོ་ང་ཚོ་ཚོགས་ཆུང་གི་ངོས་ནས་བསམ་བློ་གི་གནས་ཚད་ཀྱི་མ་འདང་ཙང་མགོ་རྙོག་པོ་ཞིག་འགྱུར་བ་བཏང་ཡག་མེད་པ་ལས་ཡོད་པ་ཙམ་ཞིག་འཁེལ་ཡོད་རེད། དེ་ཡིན་ན་ཁྱེད་རང་ཚོ་དེ་འབད་མེད་པ་བཟོ་བཞག་འདུག་དེ་དགོས་པ་རྒྱུ་མཚན་ག་རེ་ཡིན་པ། འོ་དེ་འདྲ་ཞིག་ངའི་དྲི་བ་ཡིན། ཚོགས་གཙོ་ནས་འཕོ་འགྱུར་བཏང་བ་ཡིན་པ་ཡིན་ན་ཨ་ནི་སྤྱི་འཐུས་ཕལ་པ་བྱས་ནས་ཞུ་གི་ཡོད་རེད་པས། ཡང་ན་ཚོགས་གཙོ་ནས་འཕོ་འགྱུར་བཏང་བ་ཙམ་གྱིས་སྤྱི་འཐུས་རང་ནས་ཡང་འཕོ་འགྱུར་ཕྱིན་པ་རེད་པས། དེ་ཡང་འདི་སྒང་ལ་ཁ་གསལ་བཀོད་མི་འདུག། ད་ལྟ་བཀའ་ཤག་དང་ཨ་ནི་སྲིད་སྐྱོང་དང་བཀའ་བློན་འཕོ་འགྱུར་བྱེད་ཡ་དེ་བཅའ་ཁྲིམས་དོན་ཚན་29པའི་ནང་གསེས་གསུམ་པ་ནང་གསལ་ལྟར་འཕོ་འགྱུར་གཏང་དགོས་རེད་གསུངས་ནས་དེ་ཉིན་མོ་ནས་འཕོ་དགོས་རེད་གསུངས་རེད། 29ནང་གསེས་དྲུག་པ་ནང་ལ་དེ་བྱེད་མེད་དུས་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཐད་ཀར་འགལ་བ་ཆགས་ཀྱི་ཡོད་རེད། དེ་ཁྱེད་རང་ཚོ་མཐོང་སོང་བས། ཨ་ནི་དེ་གལ་སྲིད་ཀྱི་མེད་པ་ཡིན་ན་ད་ལྟ་ག་འདྲ་བྱེད་ཀྱི་ཡིན་པས། དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ཨིན་ཇི་སྐད་མང་པོ་བརྒྱབ་སོང་། དོན་དག་ཁྲིམས་ཞིབ་པ་དང་འབྲེལ་བའི་ཐོག་ལ་སྡེ་ཚན་གཉིས་ཡོད་རེད་གསུངས་པ་རེད། འདི་ཡི་གེ་དེའི་ནང་ལ་ཤོག་གྲངས་བརྒྱད་པ་ནང་ལ་གཟིགས་དང་། ད་ཅི་གོང་དུ་དྲི་བ་དྲིས་སོང་། གྲོས་འཆར་དེ་རིགས་ཚད་ལྡན་ཡོང་བར་གཤམ་གསལ་ཆ་རྐྱེན་ཁག་ཚང་དགོས་ལ། དོན་དག་བོད་མིའི་རྩ་དོན་དང་ཁེ་ཕན་ལ་གནོད་པའི་ལས་དོན་གང་རུང་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པའི་དོན་དག་ཡོད་པ་སྤྱིའི་སྐོར་ཡིན་པ། ལུས་སེམས་ཀྱི་གནས་བབ་རྐྱེན་པས་རང་འཁྲིའི་ལས་འགན་འགྲུབ་མ་ཐུབ་པའི་དོན་གནད་སྐོར་ཡིན་པ་ལ་ནི་བྲིས་སྟངས་དེར་བལྟས་ན། དེ་གཉིས་ཀ་ཚང་དགོས་ཀྱི་འདུག་མ་གཏོགས་ཀྱི་གཅིག་གཅིག་པུ་རེད་མི་འདུག་ཨིན་ཇི་སྐད་ནང་རྒྱག་དུས་གཅིག་རང་ཡིན་ས་རེད། བོད་སྐད་ནང་རྒྱག་དུས་དེ་ཏག་ཏག་རེད་མི་འདུག་ཨ། དེ་འདྲའི་རེད་བས། དེ་ནང་བཞིན་གྱི་འདི་ནང་ལ་ད་དཔལ་ལྡན་ཚོགས་གཞོན་མང་པོ་ཞུས་ན་འགྲིག་པ་ལྷུ་ལག་མ་ཚང་བ་དཔེ་མང་པོ་འདུག་ད་ཨ། དེ་ནི་མ་བལྟ་ན་ཡ་མཚན་པོ་ཞུ་བྱས་འདུག་དེ་ཡིན་དུས་ཁོ་ཡང་མིན་ན་སྤྱི་འཐུས་རྒྱུན་ལས་ཀྱི་ཞིབ་འཇུག་བྱེད་དགོས་འདུག་དེ་ནི་གནང་མི་འདུག་ཨ་ནི་ཡང་མིན་ན་ཚོགས་ཆུང་གཅིག་ལ་བཏང་དགོས་འདུག་མ་གཏོགས་ཀྱི་ངས་བསམ་ན་ད་ལྟ་ཏག་ཏག་ཅིག་ཡོང་ས་མ་རེད་དེ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་མང་ཆེ་བ་ཅིག་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གསུངས་གྲུབ་སོང་། ཡིན་ནའི་ད་འཕོ་འགྱུར་བྱེད་ཡ་གི་སྐད་ཆ་འདི་བཤད་ཡོང་དུས་ཙམ་པ་ལ་འཕོ་འགྱུར་བྱེད་དགོས་ཡ་གི་གཞི་རྩ་ཅིག་ཡོད་རེད་པ། ཨིན་ཇི་ནང་གྷི་རའུན་ཌི་ལབ་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་བྱེ་བྲག་དེ་ལས་ཁུངས་སུ་ཡིན་ནའི་རེད། ལས་འགན་འཁྱེར་མཁན་སུ་ཡིན་པ་ཡིན་ནའི་དེ་ལ་དཔག་པའི་གི་ཨ་ནི་བཟོ་དགོས་ཡ་དེ་གནད་འགག་ཆེན་པོ་རེད། ད་ལྟ་འདི་ནང་ལ་འདུག་བྱས་ནས་བལྟས་པ་ཡིན་ན། ཨ་ནི་བཅའ་ཁྲིམས་དོན་ཚན་དཔེར་ན་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་ཡིན་ན་བཅའ་ཁྲིམས་དོན་ཚན་21པའི་ནང་གསལ་ཨ་ནི་སྲིད་སྐྱོང་དང་བཀའ་བློན་གྱི་འོས་ཆོས་གང་རུང་མ་ཚང་བར་འགྱུར་བ་ཞེས་ཏེ། དེ་ནི་མ་ཚད་ལྡན་ཡོང་བ་གཤམ་གསལ་ཆ་རྐྱེན་ཁག་ཚང་དགོས་ཟེར། ཆ་རྐྱེན་འདི་གཅིག་པུ་མ་གཏོགས་ཡོད་མ་རེད། ད་འདི་གཅིག་པོ་གིས་འགྲིག་གི་ཡོད་རེད་ཡོད་མ་རེད་ཟེར་ཏེ་གཞི་རྩ་ག་འདྲ་ཅིག་ལ་བཞག་དགོས་རེད་ཟེར། ད་འདི་ཁོ་བཀའ་ཤག་ཡིན་ནའི་རེད། ཁྲིམས་ཞིབ་པ་ཡིན་ནའི་རེད། རང་དབང་ཅན་གྱི་སྡེ་ཚན་ཡིན་པ་ཡིན་ནའི་རེད། འདིའི་འོག་འདི་ག་ཚང་མ་ལོ་བྱ་རིམ་བཟོ་འདྲ་བོ་ཅིག་མ་གཏོགས་ཅིག་གིས་འདི་སྒང་ལ་ཡང་ཆ་རྐྱེན་གཞན་པ་མི་འདུག་ད་ད་ལྟ་ཁྲིམས་ཞིབ་པ་རྣམ་པ་ཚོ་དང་རང་དབང་ཅན་གྱི་སྡེ་ཚན་གསུམ་འདི་ལ་ཆ་རྐྱེན་ད་གིན་བཀོད་ཡོད་པ་ནང་བཞིན་འདུག་བྱས་ནས་བཞག་ཡོད་རེད། ད་ད་ལྟ་འདི་གའི་འདི་ཡང་མ་འོངས་པ་ད་ལྟ་ཕལ་ཆེར་འདུག་བལྟས་པ་ཡིན་ན་ཚོགས་ཆུང་གཅིག་ལ་བཏང་ཡག་གི་དགོངས་པ་ཡོད་ས་རེད། ཡིན་ནའི་ད་ལྟ་བརྗོད་པ་དང་པོ་འགྲོ་བསྡད་ཀྱི་ཡོད་པ་སོང་ཙང་ཤོག་གྲངས་བཞི་པ་གི་འདི་ལ་ཡ་ད་ལྟ་བཞི་པ་གསུམ་པ་ག་པ་དེ་ལ་ག་པ་དེ་གི་འོག་དེ་ལ་གྲོས་འཆར། གལ་ཏེ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཀ་ལས་ཁུར་ནས་འཕོ་འགྱུར་གཏོང་དགོས་ཀྱི་གྲོས་འཆར་ཡིན་ན་ཟེར་ཡ་དེ་ལ་འ་ཅིག་ཆད་བསྡད་ཤག་ད་ནང་བཞིན་གཅིག་གི་ཁྲིམས་ཞིབ་ཁང་དང་དེ་ཚོ་གྲས་ལ་ཨ་ནི་ཆ་རྐྱེན་གཅིག་དེ། བོད་མིའི་རྩ་དོན་དང་ཁེ་ཕན་ལ་གནོད་པའི་ལས་དོན་གང་རུང་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པའི་དོན་དག་ཡོད་པ་བཅས་སྐོར་ཡིན་པ་ཟེར་ཏེ། བཅས་སྐོར་ཡིན་པ་ཟེར་ཏེ་དགོས་ཡ་མི་འདུག་ཟེར། དེ་ཁོ་ཡོད་པ་ཡོད་པ་ལབ་བཞག་པ་ཡིན་ན། དེ་སྔོན་གྱི་འོས་ཆོས་དེ་ཚོའི་ནང་ལོགས་ལ་འདི་མཐའ་མ་ཆགས་ཀྱི་ཡོད་དུས་བཅས་སྐོར་ཡིན་པ་ཟེར་ཡ་དེ་བྲིས་ཡོད་དུས་དེ་ག་རང་ཚུར་སྔོན་མའི་གི་ཆ་རྐྱེན་དེ་ཚོ་ཕར་ཆ་རྐྱེན་གཞན་པ་ཅིག་ནས་ཚུར་བཀོད་བྱས་ནས་བཅས་སྐོར་ཡིན་པ་ཟེར་ནས་མཉམ་དུ་བརྒྱབ་བཞག་མ་གཏོགས་འདི་གོ་ཡ་གང་ཡང་མི་འདུག་ཁ་སང་བཅས་སྐོར་ཡིན་པ་ཡིན་ན་ཁོ་མཐའ་མ་དེ་ལ་ཅིག་སླེབས་དགོས་ཀྱི་ཡོད་རེད་པ། ད་འདི་མ་འོངས་པ་ཡང་ཚོགས་ཆུང་གཞན་པ་ཅིག་ལ་བཏང་བ་ཡིན་ན་དགོངས་པ་བཞེས་ཡག་གི་ཆེད་དུ་ཐུགས་ཕན་གསོས་མི་ཡོང་བསམ། བརྗོད་པ་དང་པོ་དེ་ཞུ། སྔོན་མ་གི་ཚོགས་ཆུང་གི་ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཀྱི་ནང་ལོགས་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡོངས་རྫོགས་འཕོ་འགྱུར་གཏོང་ཡག་གི་ལམ་ཁ་ཅིག་ཡོད་རེད། ཆ་རྐྱེན་ཅིག་བཞག་ཡོད་རེད། དེ་ད་རེས་འདི་ནང་ལ་དེ་མི་འདུག་མི་འདུག་སྒང་ལ་ད་སྤྱིར་བཏང་གི་ཁོ་སྔོན་མ་གི་བསྐྱར་ཡིན་མིན་ལ་མ་ལྟོས་སྒང་ནས་ངེས་པར་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡོངས་རྫོགས་འཕོ་འགྱུར་གཏོང་ཡག་གི་ལམ་ཁ་ཅིག་བཟོ་དགོས་རེད་ཟེར། འོ་དེ་ཞུ་གི་ཡོད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལན་རེ་གནང་མཁན་ཚོ་ལ་ད། སྤྱི་འཐུས་ཡོངས་རྫོགས་འཕོ་འགྱུར་གཏོང་ཡག་དེ་ཁ་སང་འདིའི་ནང་ལ་རྩ་བ་ཉིད་ནས་ཡོད་མ་རེད་བ། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཡོད་ནས་དེ་མར་ང་ཚོའི་མིག་གིས་མཐོང་ས་ལ་ཟག་སོང་བ། ཡང་དེ་རིང་དེ་ལ་ཚུར་རྒྱག་ནས་ཚོགས་ཆུང་ལ་འཁོད་མི་འདུག་ལབ་ནས་ཚོགས་གཏམ་བཏང་ས་ཡོད་མ་རེད། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས་ལན་རེ་གནང་མཁན་ཚོ་ལ། ཞེ་པོ་ཤེས་མདོག་མདོག་བྱས་ནས་དེ་དམིགས་བསལ་བྱེད་དགོས་ཀྱི་མ་རེད། ང་ཚོས་དེ་ཡོད་ཡིན་ན་འདི་ནང་ལ་འཁེལ་དགོས་ཀྱི་རེད། ང་ཚོའི་ཚོགས་ཆུང་འདི་ནང་ལ་འཁེལ་ས་བཀའ་ཤག་ཡོངས་རྫོགས་འདི་ནང་ལ་འཁེལ་ཡག་གི་ལམ་ཁ་བཟོ་བཞག་ཡོད་རེད། དེ་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ཡང་བཟོ་དགོས་ཀྱི་འདུག་ཟེར་བ་དེ་ཞུ། སྤྱི་འཐུས་ཀརྨ་དགེ་ལེགས་ལགས་ཚོགས་ཆུང་གི་དྲུང་ཆེ། སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་བཏང་ཡ་བཅའ་ཁྲིམས་ནང་ལ་ཡོད་རེད་བ་གསུངས་སོང་། བཅའ་ཁྲིམས་ནང་ལ་ད་སྔོན་མ་ནས་ཡོད་རེད། ཡོད་པ་རེད། ནས་ད་ལྟའི་ང་ཚོ་ཚོགས་ཆུང་གིས་ག་རེ་ལབ་དགོས་རེད་ལབ་ན། ད་འདི་ག་འདྲས་བཏང་གི་ཡིན་པ། ག་འདྲས་བྱེད་ཀྱི་ཡིན་པ་ཟེར་གྱི་འདི་རེད། པོ་རོ་སི་ཇར། སྤྱི་འཐུས་དཀོན་མཆོག་ཡོངས་འཕེལ་ལགས་ལན་རེ་གནང་མཁན་ཚོ་ལ། མཛད་གཙོ་རྣམ་པ་གི་འཕོ་འགྱུར་སྐོར་གྱི་ད་ལྟ་ཚོགས་ཆུང་གི་གནས་ཚུལ་དེ་ལ་ལྟ་བ་ཡིན་ན་ཁ་ཐུག་ཁོ་རང་བཅའ་ཁྲིམས་དང་འགལ་འདུག་པ་དེ་འདྲ་ཡོད་དུས་ཙམ་པ་ད་དེ་ལ་གསལ་བཤད་མང་པོ་བྱས་དེ་ན་དུས་ཚོད་འཕྲོ་བརླག་རེད་ཅེས་མཐོང་གི་འདུག་དེ་ལས་ཚོགས་ཆུང་གཞན་པ་ཅིག་ནས་བཏང་ཡ་ཡང་མིན་ན་རྒྱུན་ལས་ཀྱི་ཞིབ་འཇུག་བྱེད་ཡ་སྒང་ལ་ཅིག་འོས་ཤོག་ཅིག་བསྡུས་ནས་ཐག་ཅིག་བཅད་བཞག་ན་དེ་སྒང་ལ་འགྲོ་མ་འགྲོ་ཟེར་སྐད་མི་འདུག་ཨ། ད་མང་པོ་ཞིག་གསུངས་ཟེར་བ། ད་དྲི་བ་ལན་རྒྱག་སྙིང་ཟེར་འགྲོ་མ་སོང་། ཨོ། ད་ཚོགས་ཆུང་ལ་ཞུ་རོགས་ཅིག་ཞུ་དུ་ཞུ་མཁན་ཡོད་མ་རེད། རོ་ད་ད་ལྟ་ཅིག་ཚང་མ་ལོ་ཅིག་མཁྱེན་མདོག་ཁ་པོ་གསུང་གི་འདུག་བ། ཅིག་ཕེབས་ཤོག་ཟེར་དུས་ང་མེད་ཁོ་མེད་ང་འཇོན་གི་མེད་ང་ཡར་འགྲོ་གི་ཡོད་ང་མར་འགྲོ་གི་ཡོད། རོ་ཕེབས་མཁན་ཡོད་མ་རེད། བྱས་ཙང་ད་ལྟ་ང་ཚོའི་ཚོགས་ཆུང་གི་ཐོག་ནས་གང་ཡོང་ཅི་ཡོང་བྱས་ཡོད་རེད་བ། ཚོགས་ཆུང་གཞན་དག་ཅིག་བཙུགས་པ་ཡིན་ན་ངའི་བསམ་པ་འདི་ལ་ལྷག་བྱས་ཡོད་བསམ་གི་མེད། རེད་བ། དྲང་པོ་ཡིན་ད་ལྟ་ནས་ཞུ་གི་ཡོད། ཡང་ང་ཚོ་རྗེས་མ་ལྟ་ཆོག་གི་རེད་བ། ཚོགས་ཆུང་བཙུགས་ནས་རྗེས་མ་ག་རེ་འཁྱེར་ཡོང་གི་འདུག་ལྟ་ཆོག་རེད། ད་གོང་དུ་ད་ལྟ་ཕྱག་སྦྲེལ་ཚོགས་ཆུང་གི་ད་ལྟ་དྲུང་ཆེ་གིས་གསུངས་གནང་བ་ད་ག་རང་རེད། དངོས་གནས་འདི་སྒང་ད་ལྟ་འཕྲལ་ཕུགས་རྒྱང་གསུམ་གྱི་བསམ་བློ་བཏང་བའི་ཐོག་ནས་འབད་བརྩོན་ཞུས་པ་ཡིན། ད་འདི་ཡིན་དུས་ཙམ་པ་ལ་ཚང་མ་དེ་ལ་ང་ཚོ་འདི་སྤྱི་པའི་འགན་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོའི་སྐུ་དབང་རེད། ཡིན་ནའི་ང་རང་ཚོ་གི་སྒྲིག་འཛུགས་འདི་དགོངས་པ་བཞེས་པའི་སྐབས་སུ་ད་ལྟ་གཅིག་པོ་མ་ཡིན་པར་ཕུགས་ལ་འདུག་དགོངས་པ་བཞེས་དགོས་དེ་གལ་ཆེན་པོ་མཐོང་གི་འདུག་དྲི་བ་གལ་མེད་དགོས་བྱས་ཨ་ནི། གཅིག་བཟོས་ཤག་སང་ཉིན་དྲི་བ་ལུང་པ་གང་སླེབས་དུས་རྙོག་དྲ་ཡོང་གི་འདུག་བ། དྲི་བ་ག་ཚད་ཡོང་ན་དེ་ལ་དཔག་པའི་ང་ཚོ་ལན་འཚོལ་བྱས་ཨ་ནི་སྒྲིག་གཞི་ཡག་པོ་ཅིག་ཆགས་ཡ་རེ་བ་ཞུ་གི་ཡོད། ཨ་ནི་ད་ལྟ་ཚོགས་ཆུང་གི་ཚོགས་མི་མ་རག་མ་རག་ནས་རེད་བ། ཨུ་ཚུགས་རྒྱག་ནས་ཁ་ཤས་ཡང་དཔལ་ལྡན་ཚོགས་གཙོ་སྦྲེལ་པོ་གིས་ཨ་ནི་ལམ་སྟོན་བྱས་བྱས་ཡང་ཁ་ཤས་བཞུགས་རེད། ང་ཡིན་ན་ཡང་དངོས་གནས་དེ་སྔ་ཚོགས་ཆུང་གཅིག་གཉིས་ནང་བསྡད་གོ་སྐབས་རག་སོང་། མཁྱེན་རྒྱ་ཡོད་པ་མང་པོ་ཞེ་པོ་ཅིག་ཡོད་རེད། ཉམས་མྱོང་ཡོད་པ་མང་པོ་ཞེ་པོ་ཅིག་ཡོད་རེད། གོ་སྐབས་གཞན་པར་དང་པོ་ཕུལ་གནང་ཞུས་པ་ཡིན། ཡིན་ནའི་ད་འདི་མེད་དུས་ལས་དོན་གཅིག་ནི་བྱེད་དགོས་ཀྱི་འདུག་བ། ཡིན་ནའི་ད་གདེང་ཚོད་མཐོན་པོ་ཐོག་ནས་དེ་སྔ་ཚོགས་ཆུང་གིས་གནང་བཞག་པ་ལས་ད་ལྟའི་གི་ཚོགས་ཆུང་གི་ལས་དོན་དེ་གོམ་པ་གཅིག་ང་ཚོ་རྒྱག་ཐུབ་པ་ཅིག་ང་ཚོ་ངོས་འཛིན་ཞུ་གི་ཡོད། ཡང་དེ་ལས་ལྷག་ད་རུང་བྱེད་ཐུབ་ཀྱི་མ་རེད་ལབ་ནས་ཚོགས་ཆུང་ཚོགས་མི་ཅིག་གསུངས་སོང་སྟེ་ང་ཡང་དེ་འདྲ་བསམ་གྱི་མི་འདུག་ཏན་ཏན་ཐུབ་ཀྱི་རེད། དེ་ནང་ལ་དངོས་གནས་ཉམས་མྱོང་ཡོད་པ་ཤེས་ཡོན་ཡོད་པ་དེ་འཁོད་བྱས་ཨ་ནི་བསྡད་ན་ཨ་ནི་མ་འོངས་པ་སོ་སོའི་ངོས་ནས་རྒྱབ་སྐྱོར་ཞུ་ཡ་ཡིན། ཐུགས་རྗེ་གནང་བ་ནི་སུ་ཆོག་ད་ལྟ་རྣམ་པ་ཚོགས་མི་གི་གྲོས་ཚོགས་ཀྱི་འཚོ་བ་ལ་བལྟས་པ་ཡིན་ན་འདི་ཚོགས་ཆུང་གཅིག་ལ་ཤར་གཏོང་དགོས་ཡ་གི་དེ་དགོངས་པ་སླེབས་ཀྱི་འདུག་ཐེངས་འདི་ཚོགས་ཆུང་ལ་ཤར་དུ་གཏོང་ཡ་གི་ང་ཚོ་སང་ཉིན་དེ་རིང་གི་བརྗོད་པ་དང་པོའི་གི་བགྲོ་གླེང་གི་རྣམ་པ་ལ་བརྟེན་ནས་གྲོས་ཆོད་འཁུར་ཡོང་གི་ཡིན་ཟེར་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་གཙོ་མཆོག་ད་གིན་དཔལ་ལྡན་ཚོགས་གཙོ་མཆོག་གིས་ཐག་གཅོད་ནང་ཆུ་ཚོད་6་པ་བར་དུ་ཕར་འགྱངས་བྱེད་ཀྱི་ཡིན་གསུངས། ད་6་དང་སྐར་མ་25་རེད། ཚོགས་གཙོ་ཐག་གཅོད་ལས་བརྒལ་འགྲོ་གི་འདུག་ལགས། འདི་ད་གིན་འདི་བཟོད་གསོལ་གནང་རོགས་ཞེས་ཞུ་ཡིན། ད་ད་ལྟ་འགྲོ་སྟངས་ཀྱི་ཐོག་ནས་ད་འདི་དེ་འདྲས་ད་ང་ཚོ་འདི་གྲོས་ཚོགས་འདི་ལས་འབོར་གྱི་ཆ་ནས་ཆགས་བསྡད་ཀྱི་འདུག་གྲོས་ཆོད། ཚོགས་དུས་འདིའི་སྤྱི་ཡོངས་དགོངས་འཆར་དང་འཆར་ཟིན་སྔ་རྗེས་ལ་གཞིགས་ཏེ་འཐུས་སྒོ་ཚང་བ་བཟོ་སླད། སྒྲིག་གཞི་བསྐྱར་བཅོས་ཐོག་བསྐྱར་ཞིབ་ནན་ཏན་གྱིས་སྒྲིག་གཞི་དེ་རང་ངམ། ནང་དོན་དེར་བསྟུན་གྱི་སྒྲིག་གཞི་ཞིག་ཟུར་དུ་གསར་བཟོ་དགོས་མིན་གང་དགེའི་སླད་སྤྱི་འཐུས་གསུམ་ལས་གྲུབ་པའི་ཆེད་འཛུགས་ཚོགས་ཆུང་ཞིག་ཚོགས་གཙོ་སྦྲེལ་པོའི་བསྐོ་གཞག་གི་གྲུབ་དོན་སྙན་ཐོ་དང་ཁྲིམས་འཆར་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པར་འགོད་འབུལ་དགོས་རྒྱུ་སྤྱི་མོས་སམ་མང་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱི་ལོ་2024་ཟླ་བ་9་པའི་ཚེས་19་ལ། ད་འདི་ཚོགས་ཆུང་རྗེས་མ་གྲོས་ཚོགས་དགུ་པ་སླེབས་དུས་གསུམ་པ་ཆགས་བསྡད་ཀྱི་རེད་བ། དེ་ཡིན་དུས་ད་ལྟ་ཚོགས་འདུ་དྲུག་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལ་ཡོད་པ་དེ་ཚོགས་གཙོ་དང་ཚོགས་གཞོན་གྱི་གཅིག་པུ་གཅིག་ད་འཕོ་འགྱུར་དང་འདི་ཚིག་བརྗོད་ཅིག་ཡོད་རེད་བ། དེ་ནི་ཚོགས་ཆུང་དང་པོ། ཚོགས་ཆུང་གཉིས་པ། ད་ཚོགས་ཆུང་གསུམ་པ་ཆགས་ཀྱི་རེད་བ། བྱེད་དུས་ཨ་ནི་འདི་ཏོག་ཙམ་ཁ་གསལ་གྱི་ཐོག་ནས་བཀོད་དགོས་ཀྱི་རེད་དམ་མ་རེད། ཚིག་བརྗོད་རྙིང་པ་དེ། དེ་གཅིག་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཁ་སང་གྲོས་ཚོགས་ནང་ལོགས་ལ་ཡང་བཀོད་ཁྱབ་ཀྱི་ཚིག་དོན་དེ་རྗེས་མ་དེ་ག་རང་འགྲོ་གི་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ད་ཚང་མ་དཀའ་ལས་ཁག་བསྡད་ཡོད་རེད། འདི་ཚོགས་ཆུང་ལ་བཏང་ཡང་ཐག་བཅད་ཟེར་དུས་ད་དེ་གི་སྐོར་ལ་ཡང་བསྐྱར་ཞིབ་ཕྲ་བཤད་བསྡད་པ་ཡིན་ན་ང་ཚོ་ཚར་ཡ་ཡོད་མ་རེད་ཞུ་ཡ་ཡིན། འདི་གྲོས་ཆོད་གྲོས་འཆར་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན།